འོད་གསལ་སེམས་ཀྱི་རིགས་སད་པའི་ཨ་ནི་དེབ་འདི་གི་རིམ་པ་གསུམ་པ་རེད། ཨ་ནི་ཚིག་གསུམ་པ་དེ་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། ཨ་ནི་སྟོང་པ་འོད་གསལ་ཞུ་གི་ཡོད་རེད། ད་དེ་སྟོང་པ་འོད་གསལ་ཞུ་བ་ངས་ལ་དང་པོ་ཡང་ཅུང་ཟད་ཅིག་ཕྱིར་འཐེན་བྱས་ནས་ཞུས་པ་ཡིན་ན། ཚིག་དང་པོ་དེ་ལ་སྣང་བ་སེམས་ཟེར་དུས་སྒང་ལ་སོ་སོ་གི་འཛིན་ས་གི་ཡུལ། ད་ཁོང་ཁྲོ་ཟ་ས་གི་ཡུལ་ག་རེ་ཡོད་ན་དེ་ལ་ཕར་སེམས་ཀྱི་སེམས་རྟོག་མེད་ཅིག་གིས་དེད་ནས་བལྟས་པའི་སྐབས་ལ་མ་རྙེད་ནས་འོད་རྡུལ་དང་འོད་རྡུལ་མ་གཏོགས་ཅིག་གི་མེད། ཨ་ནི་དེ་ཕར་ད་དུང་བཙལ་དུས་སྒང་ལ་སྟོང་པ་སྟོང་སང་ངང་ལ་ཕྱིན། ཐ་མ་ལྟ་མཁན་དེ་མ་གཏོགས་མེད་དུས་སྒང་ལ་སྣང་བ་དེ་སེམས་བྱས། ཨ་ནི་ད་སྣང་བ་དེ་སེམས་བྱས། ཚིག་གཉིས་པའི་ཁ་ཐོག་ལ་ཨ་ནི་སེམས་དེ་ག་རེ་རེད་ཟེར་དུས་ལྟ་མཁན་ཁོ་རང་ད་རྙེད་ཡ་དེ་ག་རེ་རྙེད་པ་རེད་ཟེར་ན། ལྟ་མཁན་དེ་མ་གཏོགས་ཅིག་གི་གཞན་ག་གེ་རྙེད་ཡོད་མ་རེད། ལྟ་ས་དེ་རྙེད་ཡོད་མ་རེད། ལྟ་མཁན་མ་གཏོགས་ཅིག་ད་ལྟ་མཁན་དེ་སུ་རེད་འདུག་ཟེར་ན་སུ་ཡང་ཁ་ནང་དུ་བྱས་ནས་ཅིག་ལྟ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 ་བྱེད་དུས་སྒང་ལ་ཡང་པར་ཆས་ནང་བཞིན་ཡང་འོད་རྡུལ་མ་གཏོགས་ཅིག་གི་ག་གེ་རྙེད་ཡ་མེད་པ་བྱས། དེ་ནས་ཕར་ད་དུང་ལྟ་ཟེར་དུས་སྒང་ལ་ཁོ་སྟོང་པ་སྟོང་སང་ངང་ལ་ཕྱིན་དུས་སྒང་ལ་སེམས་སྟོང་པ་བྱས་ནས་ཕྱིན་པ་བྱས། ད་ཚིག་གསུམ་པ་དེ་ལ། སྟོང་པ་དེ་སེམས་སྟོང་པ་ཆགས་ཚར་དུས་སྒང་ལ་སྟོང་པ་དེ་ག་རེ་རེད་ཟེར་ན་སྐད་ཆ་དྲི་བ་རང་བཞིན་གྱི་དྲི་བ་གསུམ་པ་དེ་སླེབས་ཀྱི་ཡོད་རེད་བ། དེ་དུས་སྒང་ལ་ད་སྣང་བ་ནི་སེམས་རེད་འདུག་སེམས་ནི་སྟོང་པ་རེད་འདུག་ད་སྟོང་པ་དེ་ག་རེ་རེད་འདུག་ཟེར་ན་སྐད་ཆ་སླེབས་དུས་སྒང་ལ། ད་དུས་རྒྱུན་གྱི་བསམ་བློ་བཏང་སྟངས་ཅིག་ཏུ་སྟོང་པ་ཟེར་དུས་སྒང་ལ་ག་གེ་མེད་པ་སང་ག་གེ་མེད་པ་འདྲ་བོ་དང་། རྫོགས་པ་འདྲ་བོ་དང་། མཐའ་ལ་ལྷུང་བ་འདྲ་བོ་དང་། ད་ཆད་མཐའ་ལྷུང་བ་འདྲ་བོ་ཅིག་བསམ་བློ་ཡོད་རེད་བ། སྤྱིར་བཏང་གི་བསམ་བློ་ནང་ལ། དེ་ཡིན་དུས་སྒང་ལ་དེའི་སྐབས་སུ་ལ། སྟོང་པ་ཟེར་དུས་སྒང་ལ་སྟོང་པ་སྟོང་ཟད་འདྲ་བོ་དེ་མེད་ཅིག་མེད་སོང་བ་དང་ཟད་སོང་བ་དེ་འདྲ་གང་ཡང་མ་རེད། རྫོགས་པ་ཆེན་པོའི་ལུགས་ལ་སྟོང་པ་དེ་མེད་དུས་སྒང་ལ་སྟོང་པ་དེ་ག་རེ་རེད་ཟེར་ན་སྟོང་པ་འོད་གསལ་ཟེར་ཡ་དེ་གི་ཚིག་དེ་དེ་འདྲ་ཅིག་སླེབས་ཡོད་རེད། སྟོང་པ་དེ་འོད་གསལ་ཟེར་ཡ་ཚིག་དེ་སྟོང་པ་དེ་འོད་གསལ་བ་རེད། ཁོ་རང་བཞིན་དེ་ལ་སྟོང་པ་དེ་ལ་གསལ་ཆ་ཡོད་རེད། དེ་ཡིན་དུས་སྒང་ལ་ད་མྱོང་བ་ཐོག་ནས་ག་འདྲ་ཞིག་ཡོང་བ་རེད་ཟེར་དུས་སྒང་ལ། ཨོ། ལྟ་མཁན་དེ་ལ་ལྟ་ས་དེ་ལ་ལྟ་དུས་ནི་ག་གེ་རྙེད་མ་སོང་། ལྟ་མཁན་ལ་ལྟ་དུས་སྒང་ལ་ནི་མེད་ཅིག་མི་འདུག་ད་ག་གེ་མི་འདུག་བ་བསམ་བསམ་ཅིག་ཆགས་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་དུས་སྒང་ལ་ག་རེ་ཟེར་དགོས་རེད། གཉིད་ཤོར་ཡ་གི་ཉེན་ཁ་ཡོད་རེད། ཉམས་ལེན་པ་འདྲ་བོ་ཅིག་ལ་ཆ་བཞག་ན་ད་ལྟ་ས་དེ་ལ་ཁོང་ཁྲོ་ལངས་ས་གི་མི་དེ་གི་གཉིད་སད་མཁན་ཆ་ན་འུར་དེ་ངར་འདྲ་ཅིག་ལངས་ནས་འུར་རྩ་བཏོན་ཏེ་གཟུགས་པོ་ཚང་མ་ཡར་སྤར་བསྡད་མཁན་མི་དེ་ནི་གཉིད་དུས་ནི་ཉལ་ཡ་མི་འདུག་ཡང་མི་ལ་ཁོང་ཁྲོ་ཟ་ནས་པགས་པའི་ངར་བསྡད་མཁན་གྱི་མི་ཅིག་ནང་ལ་ཁ་ནང་ལ་བཏང་དུས་ཁོ་ལ་ནི་ཉལ་ཡ་མི་འདུག་ད་ཕར་ཕྱོགས་དེ་ཡང་ཉལ་ཡ་མི་འདུག་ཚུར་ཕྱོགས་དེ་ཡང་ཉལ་ཡ་མི་འདུག་ཟེར་དུས་སྒང་ལ་ཉལ་ཡ་གཅིག་ཀྱང་མི་འདུག་སྒང་ལ་ཉམས་ལེན་པ་ཅིག་ཡིན་ན་རྩེད་མཁན་དེ་གཉིད་ཤོར་ཡ་གི་ཉེན་ཁ་ཡོད་རེད་བ། ད་འོ་དེ་ཡིན་དུས་སྒང་ལ་སྟོང་པ་འོད་གསལ་ཟེར་ཡ་དེ། གཉིད་མི་ཤོར་བ་གི་དོན་དག་རེད། སྟོང་པ་འོད་གསལ་ཟེར་ཡ་དེ་སྟོང་པ་དེ་ནང་ལ་མྱོང་ཆ་ཡོད་པའི་གི་ཡོང་ཡ་གི་དོན་དག་ལ་གསུང་གི་རེད། དེ་ཡིན་དུས་སྒང་ལ་ད་ག་རེ་ཟེར་བ་ཟེར་ན་སྟོང་པ་དེ་ལ་འཚོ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 ལ་དུས་སྒང་ལ་མ་རྙེད་དུས་སྒང་ལ། ཨེ་འདྲས་ཡག་པོ་བྱས་ནས་མྱོང་བ་དེ་ལ་ལྟ་བསྡད་དུས་སྒང་ལ་ཁོ་རང་གི་ངང་ལ་ཡ་གསལ་ཆ་ཅིག་ཡོད་རེད། ཁོ་རང་གི་ངང་ལ་ཡ་གནས་ཆ་ཅིག་ཡོད་རེད། ངོ་ཤེས་མཁན་ཅིག་ཡོད་རེད། ལྟ་མཁན་ཅིག་ཡོད་རེད། འོ་འདི། ད་འདི་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་སྟོང་པ་འོད་གསལ་ཟེར་ཡ་དེ་གསལ་ཆ་དེ་ལ། གསལ་ཆ་དེ་ལ་འོད་གསལ་ཟེར་དགོས་རེད། དེ་ཡིན་དུས་སྒང་ལ་ད་འདི་ཡང་ག་རེ་ཟེར་དགོས་རེད། སྟོང་པ་དེ་ཨོ་འདི་གསལ་ཆ་རེད་འདུག་བ་ཟེར་མཁན་བཟོ་འདྲ་འདྲ་བོ་དང་། ད་འདི་གནས་ཆ་རེད་འདུག་བ་ཟེར་མཁན་བཟོ་འདྲ། ད་འདི་ཕར་ཟད་སོང་བ་དེ་རེད་མི་འདུག་བ། ཅིག་ཅིག་ཅིག་མཛུབ་བཙུགས་ས་ཅིག་འདུག་བ་བསམ་བསམ་ཅིག་ཡང་རྟོག་པ་ཅིག་ཡོད་པ་ཡིན་ན། རྟོག་པ་དེ་ལ་ཡང་རྟོག་པ་དེ་གི་རྙེད་ཡ་གི་ཅ་ལག་ཅིག་མ་རེད་དེ། རྟོག་པ་དེ་གི་ཧ་གོ་ཡ་གི་དོན་དག་ཅིག་ཡོད་མ་རེད། དེ་དུས་སྒང་ལ་ཁོ་རང་འཚོལ་དུས་མ་རྙེད་པའི་གི་ངང་ལ་གནས་ཆ་དེ་དང་གསལ་ཆ་དེ་ཁོ་རང་ངང་ལ་བཞག་བསྡད་པ་ཡིན་ན། འོ་དེ་སྟོང་པ་འོད་གསལ་ཟེར་གི་ཚིག་དེ་དེ་འདྲ་ཅིག་སླེབས་དགོས་རེད། ད་སླེབས་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ང་ཚོ་ཡིན་ན་རྫོགས་པ་ཆེན་པོའི་ལུགས་ལ་ཡང་ཅིག་རྫོགས་ཆེན་ཡིན་པ་གང་ཞིག་ལ་ཅིག་ཀ་དག་ཏུ་འདོད་པའི་ལུགས་དང་ལྷུན་གྲུབ་ཏུ་འདོད་པའི་ལུགས་ཟེར་མཁན་ཁ་ཤས་ཡང་རྟག་མཐའ་ལ་ལྷུང་བསྡད་མཁན་གྱི་རྫོགས་ཆེན་དང་ཆད་མཐའ་ལ་ལྷུང་བསྡད་མཁན་རྫོགས་ཆེན་དེ་འདྲས་གསུང་ཡ་དེ་འདྲས་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཞང་ཞུང་སྙན་བརྒྱུད་དེ་གི་ཉམས་ལེན་གྱི་དམིགས་ཅིག་བཀར་ཡ་དེ་གསལ་སྟོང་གཉིས་མེད་ཀྱི་ཆ་དེ་ལ་དམིགས་ཅིག་བཀར་ནས་ཀྱི་གདམས་ངག་གལ་ཆེན་པོ་རེད་གསུང་དུས་སྒང་ལ། ཡིན་གཅིག་མིན་གཅིག་སྟོང་པ་ལ་མ་ལྷུང་བའི་དོན་དག་ལ་བཀའ་སློབ་ག་རེ་ཟེར་དགོས་རེད། དེ་གདམས་ངག་མང་པོ་གནང་གི་ཡོད་རེད། དེ་དུས་སྒང་ལ་ད་ད་ལྟའི་དེའི་སྐབས་སུ་ན་ཚིག་གསུམ་པ་དེའི་སྐབས་སུ་ལ་ཞུ་ཡ་དེ་ལ་ག་གེ་མེད་པ་མ་རེད། མེད་པའི་ངང་དེ་ལ་གསལ་ཆ་ཅིག་ཡོད་པ་རེད། འོ་དེ་ངོ་ཤེས་པ་དེ་ལ་ངོ་ཤེས་པ་དེ་ལ་ཟེར་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་གཏམ་དཔེ་ཅིག་བཞག་ཡོད་རེད། མི་གཅིག་གིས་གཡག་བརླག་པ་ཡིན་ན། ཨ་ནི་གཡག་དེ་རི་སྒང་ལ་བརླག་པ་ཡིན་ན། ད་གཡག་འཚོལ་ག་ཕྱིན། གཡག་དེ་འཚོལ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 ་ཉིན་གང་འཚོལ། རི་ག་ས་ག་ལ་འཚོལ། ཡར་འཚོལ་མར་འཚོལ་རྩ་ནས་མ་རྙེད། མཐའ་མ་མར་ནང་ལ་ལོག་དུས་སྒང་ལ་གཡག་རྙེད་སོང་ངས་ལབ་དུས་སྒང་ལ་ང་གཡག་རྙེད་མ་སོང་ལབ། ད་འཚོལ་བ་དེ་རྙེད་ཡོད་མ་རེད། མ་འཚོལ་བ་དེ་རྙེད་པ་རེད། ག་རེ་མ་འཚོལ་བ་ག་རེ་རྙེད་ཟེར། གཡག་མེད་པ་དེ་འཚོལ་ཡོད་མ་རེད། རྙེད་པ་རེད། གཡག་དེ་འཚོལ་བ་རེད། གཡག་དེ་མ་རྙེད་པ་རེད། ད་གང་ཅི་དོན་དག་རྡོག་རྡོག་ལ་ང་ཚོ་ཡིན་ན་ས་ཆ་དེ་འཚོལ་བ་མ་རེད། ས་ཆ་དེ་རྙེད་པ་རེད། འཚོལ་རྒྱུ་གཡག་འཚོལ་བ་རེད། འཛིན་པ་དེ་འཚོལ་བ་རེད། འཛིན་པ་དེ་རྙེད་དགོས་པ་མ་རེད། འཛིན་ས་དེ་འཚོལ་རེད། འཛིན་ས་དེ་རྙེད་དགོས་པ་མ་རེད། ད་འཛིན་པ་བྲལ་བའི་ཡེ་ཤེས་ཅིག་རྙེད་དགོས་རེད་བ། འོ་དེ་ཡིན་དུས་ང་ལ་ད་ཉམས་ལེན་ཐོག་ནས་ཆ་བཞག་ན་རྙེད་ཡ་དེ་གལ་ཆེན་པོ་ཅིག་རྙེད་རེད། འཚོལ་ཡ་དེ་ཡག་པོ་ཞེ་དྲག་ཅིག་མ་འཚོལ་བ་རེད་དེ། རྙེད་ཡ་དེ་དཔེ་གལ་ཆེན་པོ་ཅིག་རྙེད་རེད། ད་གཡག་ལ་ཆ་བཞག་ན་བར་ཆད་ལྡོག་སྦྱོང་ཡིན་ས་རེད། གཡག་དེ་ཡང་མ་རྙེད། ཨ་ནི་མ་རྙེད་པ་དེ་རྙེད་རེད་ཟེར་ནས་ཁོ་རྙེད་ནས་གལ་ཆེ་ས་གལ་མི་འདུག་རེད་བ། འོ་དེ་ཡིན་དུས་གང་ལ་ད་དེ་འདྲ་རེད། དེ་ཚིག་གསུམ་པ་དེ་རེད།